རེ་རེ། ནོ། ཏ། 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 འདི་གི་རྗེས་འདི་ག་རེ་རེད། ས། ས། ཟ། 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 ཁ་ལག་ཟ་ལབ་ཡོད་ད། འདི་རེད་ད། ཁ་ལག་ཟ་ཟ་ལབ་ཡོད་ད། འདི་རེད་ད། ཟ་ལབ་ཡོད་དེ། ཨོ་ཁེ། དེ་ནི་འདི་ག་རེ་རེད། ཡ། ཡ། ཡ་ག་ཡིན། ཡག་པོ་ལྟ་ད། ཡ། ཨ། ཡ་མ་རེད། I don't know how to pronounce it. ཇ། ཇ། ཇ་གཏོང་ལབ་ད། ཇ་གཏོང་གི་ཡིན་པས། ཇ་གཏོང་། ཇ་རེད་ད། འདི་ཇ། ཨ་ཡ་ཇ། དེ་ནས་འདི་ག་རེ་རེད། ག། ག། ག་བ། ག། ཨོ་ཁེ། འདི་ག་རེ་རེད། ལ། ཡ། ལ་རེད་ད། དཔེ་ཡག་པོ་ལ། ལ་ལ་ད་ཁྱོད་ཚོ་མཉམ་དུ་ལ་ད། ལ། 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 ད་འདི་ད་གིན་གཅིག་པ་གཅིག་སླེབས། ག་རེ་རེད། ཇ། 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 འདི་འདི་མ་རེད། ད་གིན་སྒང་ལ་གཅིག་སླེབས་ས། ཁོ་གཉིས་གཅིག་པ་རེད་དོ། ག་རེ་ལ་ཡིན་པས། དང་པོ་འདི། ཇ། ཇ། ཅ། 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 འདི་ག་རེ་རེད། ཨ། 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 ཨ་ཅི། འདི་ག་རེ་རེད། ན། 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 འདི་ག་རེ་རེད། ཚ། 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 ཚ་ཅི། དཔེ་ཡག་པོ་ལ། འདི་ག་རེ་རེད། ཤ། ཤ། ཚ་གི་རྗེས། འདི་མགོ་མགོ་ཡོད་རྒྱུ་འདི། མགོ་མགོ་ཡོད་རྒྱུ་འདི་ག་རེ་རེད། ཞ་ལ་ད་ཞ། ཞྭ་མོ་ལ་ཡ་ཞྭ་མོ། ཞྭ་མོ་ལ་འདི་ཀེབ། ཞྭ། ཞྭ་མོ། ཞྭ། ཞྭ་འདི་རེད་ད། དེ་ནས་འདི་ག་རེ་རེད། ཉ། དཔེ་ཡག་པོ་ཉ། ཉ་ལ་འདི་ཕིཤ་ལ་འདི་ཉ། ཕིཤ་ཉ། འདི་ག་རེ་རེད། ཁ། ཁ། ཁ་ལ་འདི་དཔེ་ཡག་པོ་ཁ། འདི་ག་རེ་རེད། ཆ། ཆ། ཨོ་ཡ། འདི་ག་རེ་རེད། ལ། ས། ལ་མ་རེད། ལ་ལ་ལ་འགྲོ་ཚར། ས། མ་རེད། ཡག་པོ་ལྟ་ད། ཡ་མ་ཡ་མ་རེད། ཚ། ཚ། ཚ་མ་རེད། ས་ལ་ད་ས་ས་ས། ས་ལ་ཡོད་ར་ས། ཨོ་ཁེ། འདི་ག་རེ་རེད། འདི་ལ། ང་། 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 ཨོ་ཡ་དཔེ་ཡག་པོ་ལབ་སོང་། ང་ལ་ས། ད་དེ་རིང་ཁྱོད་ཚོ་ལ་སློབ་ཚན་གསར་བ་ཞིག་ཡོད་རེད་ད། དེ་ནས་དང་པོ་ངས་ཁྱོད་ཚོ་འདི་ངོ་སྤྲོད་བྱེད་ཀྱི་ཡིན་ད། སྒང་ལ་དེ་ལ་འདི་འདུག་ཨ། མིང་། མ་གི་གུ་མིང་ང་མིང་། ལ་ནི་ཁྱོད་ཚོ་མཉམ་དུ་ཀློག་ད། མ་གི་གུ་མིང་། མིང་ང་། མ་གི་གུ་མིང་ང་མིང་། མ་གི་གུ་མ་གི་གུ་མིང་ལ་མིང་། མ་གི་གུ་མིང་ང་མིང་། མ་གི་གུ་མིང་ང་། མ་གི་གུ་མིང་ང་མིང་། མ་གི་གུ་མིང་ང་། མིང་ལ་དུས་ནེམ་ལ་རེད། ཨིན་ཇི་སྐད་ལ་ཡོད་ཨ། NAME ནེམ་ལ་ཡོད་ཨ། ནེམ། ཨ་ནི་ནེམ་ལ་ཡང་པྲོ་ནའུན་ལ་ར། མིང་ལ་ནི་དེ་རེད་མིང་། དང་པོ་དེ་ག་རེ་རེད་ལ་ནི་ང་། ང་། ང་། ང་ལ་དེ་ཡོད་ཨ། I ང་། I། དོན་དག་ཧ་གོ་སོང་། ང་ལ་དེ་I ལ་ཡོད་ད། ཨིན་ཇི་སྐད་ལ་I ལ་ཡོད་ར། I am ང་། ང་རེད་ད། བོད་སྐད་ལ་ང་རེད་ད། ཁྱེད་ཚོ་དྲན་པ་མ་བརྗེད་པ་བྱེད་ཨ། ང་ཅི། ཨ་ནི་ང་ཚོ་ལ་ནི་ག་རེ་རེད། We། ཨིན་ཇི་སྐད་ལ་we ལ་ཡོད་ར། ང་ཚོ། ང་ཚོ། ཨོ་ཁྱོད་ཚོ་མཉམ་དུ་ཀློག་ཨ། ང་ཚོ། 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 དང་པོ་དེ་ག་རེ་རེད། ང་། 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 ང་ཚོ། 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 དེ་ནས་ཁྱེད་རང་། ཁྱེད་རང་། ཁྱེད་རང་། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་ཁྱེད་རང་། ཁྱེད་རང་། ཁྱེད་རང་། ཁྱེད་རང་ལ་ནི་ཁྱེད་རང་ལབ་དུས་ག་རེ་རེད་ཨིན་ཇི་སྐད་ལ། You. You. ཁྱེད་རང་། You. ཁྱེད་རང་ལབ་ཡོད་རེད་བ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་ཁྱེད་རང་། ཨ་ནི་འདི་ད་ཁྱེད་རང་ཚོ། ཁྱེད་རང་ཚོ། ཁྱེད་རང་ ཁྱེད་རང་ཚོ། ཁྱེད་རང་ཚོ། ཁྱེད་རང་ལབ་དུས་མི་གཅིག་ཁྱེད་རང་ཚོ་ལབ་དུས་མི་མང་པོ། ཁྱེད་རང་ཚོ། ཁྱེད་རང་ཚོ། ད་ང་ཚོ་མགོ་ལ་ཡར་འགྲོ་གི་ད། ཡ་དང་པོ་འདི་ངས་ག་རེ་ལབ་སོང་། ང་། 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 ཨ་ནི་འདི་རྗེས་འདི། ང་ཚོ། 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 ཨོ་ཡ། ཨ་ནི་འདི་ག་རེ་རེད། འདི་རྗེས་འདི། ཁྱེད་རང་། རང་། འདི་རྗེས་མ་འདི། ཁྱེད་རང་ཚོ། ཁྱེད་རང་ཚོ། ཁྱེད་རང་ཚོ་བྱས་པས་ཡག་པོ་ལབ་སོང་། ཨེ་ནི་ཨི་མ་ཡིན་ད། ཨི་མ་ཁྱོད་རང་འདི་ཤི་འདི་ཡང་སྐྱར་གཅིག་ཀློག་རོགས་ད། དང་པོ་འདི་ལ་ག་རེ་རེད། ང་། ཨེ་ནི་ང་ལ་ནི་དོན་དག་ཧ་གོ་རོ། I am ལབ་ར་ཨིན་ཇི་སྐད་ལ་ང་། ཨ་ནི་དེའི་རྗེས་དེ་ག་རེ་རེད། ང་ཚོ། ཨོ་དཔེ་ཡག་པོ་ལབ་སོང་། འདི་ག་རེ་རེད། དེའི་རྗེས་ལ། ད་ངས་ལབ་ཀྱི་ཡིན་ད། ཨི་མ་དེ་ད་ཁྱེད་རང་། ཁྱེད་རང་། ཁྱེད་རང་ལབ་དུས་ཨིན་ཇི་སྐད་ལ་You ལབ་རེད། ཁྱེད་རང་། You. ད་འདི་ལ་ཁྱེད་རང་ཚོ་ལབ་ར། ཁྱེད་རང་ཚོ། ཚོ། ཁྱེད་རང་ཚོ། ད་ང་ཚོ་མཉམ་དུ་ཡིན་ད། ང་ཚོ་ཚང་མ། ཨ་ནི་དེའི་རྗེས་ལ་ག་རེ་རེད། མོ། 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 ཁྱོད་ཚོ་མཉམ་དུ་ཀློག་ད། མོ། ངེད་ཀྱི་རྗེས་ལ། མོ། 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 ཨོ། She ལབ་ཀྱི་ར། She. བུ་མོ་ལ། She. མོ། མ་ན་རོ་མོ། མ་ན་རོ་མོ། མོ། ན་རོ་མོ། ཨེ་ནི་བུ་ལ་ག་ལབ་རེད། ཁ་ན་རོ་ཁོ་ང་ཁོང་། ཁོང་། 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 མོ། མོ། ཨེ་ནི་ཁོང་། ཁོང་། ཨོ། དེ་ནས་ཁོང་ཚོ་ལབ་ན། ཁོང་ཚོ། ཁོང་ཚོ། ཁོང་ཚོ་ལབ་དུས་they། They ལབ་ཡ་དེ་ར། They. ཁོང་ཚོ། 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 དེ། དེ་ལབ་དུས་it ལབ་ར་ཨིན་ཇི་སྐད་ལ། དེ། དེ། ད་འགྲེང་བུ་དེ། བུ་དེ། ད་ང་ཚོ་མགོ་ནས་ཡང་བསྐྱར་ཀློག་ཡིན་ད། ངའི་རྗེས་ལ་ཁྱེད་རང་ཚོ་མཉམ་དུ་ཀློག་ཤོག་ཨ། ང་། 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 ང་ཚོ། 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 ཁྱེད་རང་། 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 ཁྱེད་རང་ཚོ། ཁྱེད་རང་། ཁྱེད་རང་ཚོ། མོ། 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 ཁོང་། ཁོང་། ཁོང་ཚོ། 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 དེ། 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 ཡེ་ཤེས་མཁའ་འགྲོ། ཡེ་ཤེས་མཁའ་འགྲོ་འདི་མགོ་ནས་ཀློག་ད། ང་། ཨོ་ཡ། ཁོང་ཚོ། ཨོ་ཡ། ཁྱེད་རང་། ཨོ། ཁྱེད་རང་ཚོ། ཨོ། མོ། ཨོ། ཁོ། ཁོང་། ཨོ་འགྲིག་སོང་། ཁོང་ཚོ། ཨོ། དེ། དེ། དེ་ལ། དེ་ལ་ད། ཨོ་དེ། དེ། དཔེ་ཡག་པོ་ལབ་སོང་། ད་དྲན་པ་མ་བརྗེད་པ་བྱེད་ཨ་ཡེ་ཤེས་མཁའ་འགྲོ། ཨ་ནི་དེ་ད་བསྟན་འཛིན་ཁ་ས་ཡང་ཚེ་དབང་འཇིགས་མེད་ལགས། ལབ་ད། ང་། ཨོ་ཡ། ང་ཚོ། ང་ཚོ། ཨོ་ཡ། ཁྱེད་རང་། དཔེ་ཡག་པོ། ཁྱེད་རང་། ཁྱེད་རང་ཚོ། ཨོ་ཡ། ཡག་པོ་དཔེ་ལབ་སོང་། མོ། དེ་ཁ་རེད་བ། ཁོང་། དེ་ཁ་རེད། དཔེ་ཡག་པོ། དེ་ནི། ཁོང་ཚོ། དཔེ་ཡག་པོ་ལབ་སོང་། དེ་ནི། དེ། ཨོ། དཔེ་ཡག་པོ། Very good. ཨ་ནི་ཏཱ་ར་ལགས། ཏཱ་ར་ལགས་ཡིན་ད། ང་། རྣམས་ཚོ། ཁྱེད་རང་། དཔེ་ཡག་པོ། དཔེ་ཡག་པོ། ཁྱེད་རང་ཚོ། དཔེ་ཡག་པོ། དེ་ནི། མོ། ཨོ་ཡ། དཔེ་ཡག་པོ་ལབ་སོང་། ཁོང་། དཔེ་ཡག་པོ། དེ་ནི། ཁོང་ཚོ། ཨོ་ཡ། ཁོང་ཚོ། དེ། Okay, very good. དཔེ་ཡག་པོ་ལབ་སོང་། དེ་ནས་ངས་ཡང་བསྐྱར་འགྲེལ་བཤད་རྒྱག་གི་ཡིན། ང་ལབ་དུས་ཧ་གོ་རེད་བ། ང་ལབ་རེད་བ། ང་ངའི་མིང་ལབ་དུས་my name. ང་། ཨ་ནི་ང་ཚོ། ང་ཚོ་ལབ་དུས་མི་གཅིག་གཉིས་གསུམ་ཡོད་ན་ང་ཚོ་རེད། མི་གཅིག་མ་གཏོགས་མེད་ན་ང་། མི་གཅིག་གཉིས་གསུམ་མང་པོ་ཡོད་ན་ང་ཚོ། ང་ཚོ། ཁྱེད་རང་ལབ་དུས་you. ཁྱེད་རང་། ཡང་ཁྱེད་རང་ཚོ། ཁྱེད་རང་ཚོ་རེད་བ། ད་ཚོ། ཚོ་ལ་སོ། ཚོ་ལབ་ན་ག་རེ་རེད་ལབ་ན་མང་པོ་རེད། ཚོ་སླེབས་སོང་ན་ཨིན་ཇི་སྐད་ལ་plural, singular, plural ཡོད་རེད་བ། ཨ་ནི་ཚ་ན་རོ་ཚོ་སླེབས་སོང་ན་བོད་ཡིག་ལ་ཨ་ནི་མང་པོ་ཆགས་རེད། ཅ་ལག་མི་ག་རེ་ཡིན་ན་གཅིག་ལས་མང་བ། ཁྱེད་རང་ཚོ་ལབ་དུས་མི་མང་པོ་ཞིག་ཨ་ནི་མོ་ལབ་དུས་she. བུ་མོ་ལ་མོ། ཁོང་ལབ་དུས་he ལབ་དུས་བུ་ལ་he། ཁོང་ཚོ་ལབ་དུས་they ལབ་ཀྱི་རེད་བ། They are. ཁོང་ཚོ། དེ་ལབ་དུས་ཅ་ལག་ལ། Book ལབ་དུས་བྲིས་དེབ་ལ་དེ། Pen ལ་ག་རེ། མིང་ལ་དེ། ཁྱོད་ཚོ་དྲི་བ་ཡོད་པས། ཚང་མ་ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་ཨ། དྲན་པ་མ་བརྗེད་པ་བྱེད་ཨ། རྗེས་མ་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ནི་ང་ཚོ་འདི་བེད་སྤྱོད་བཏང་ཡ་རེད་ད། Next time we will use that, okay? Okay. དེ་ནས་ང་ཚོ་ག་བ་ལ་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སློབ་ཚན་ག་བ་སླེབས་ཡོད་རེད་ལབ་ན། ང་ཚོ་three different type of head ཡོད་རེད་བ། ཨིན་ཇི་སྐད་ལ་འདི་འདྲ་འདྲ་རེད་བ། ད་ལྟ་དེ་ལ་མགོ་ཅན་གསུམ། མགོ་ཅན་གསུམ་ནང་ལོགས་ནས་ཨ་ནི་ང་ཚོ་ར་མགོ། ཨ་ནི་ར་མགོ་སྦྱངས་ཚར་རེད། ཨ་ནི་ལ་མགོ་ཚར་རེད། ཨ་ནི་དེ་རིང་ང་ཚོ་ག་བ་ལ་འགྲོ་ཡ་རེད། ས་མགོ། ང་ཚོ་མགྱོགས་པོ་མགྱོགས་པོ་ཚར་གཅིག་ཀློག་ཡ་ཡིན་ད་འདི། ལ་ཀ་བཏགས་ལྐ། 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 ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། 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 ལ་ཅ་བཏགས་ལྕ། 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 ལ་ཇ་བཏགས་ལྗ། ལ་ཇ་བཏགས་ ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། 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 ལ་ཏ་ལ་ཏ་བཏགས་ལྟ། ཨོ་ཁེ། ལ་ད་བཏགས་ལྡ། ལ་ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་ ལ་པ་བཏགས་ལྤ། ཨོ་ཁེ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨི་མ་འདི་ལབ་ད། ཨི་མ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ་ལ་ད་ལྷ་ལྷ། ལྷ། ལྷ་ལ་ཡི་ར་བ་ལ་ལྷ་ལ་ཧ་བཏགས་ལྷ། ཨ་ནི་འདི་ལ་ག་རེ་ལབ་དགོས་རེད། ལ་མགོ་ཅན་10། ལ་མགོ་ཅན་10་ལབ་དུས་ལ་འདི་མགོ་ཀ་གི་མགོ་ཆགས་རེད། ལ་འདི་ཀ་གི་མགོ། ག་ང་ཇ་ཇ་ཏ་ཐ་པ་བ་ཧ། ཁོང་ཚོ་གི་མགོ་གི་སྒང་ལ་ལ་འདི་སླེབས་སོང་བ་ཡིན་ན་ལ་མགོ་ཅན་10། 10། ཨོ་ཁེ། དགེ་བཀྲ་ཤིས་བསམ་གྲུབ། བཀྲ་ཤིས་བསམ་གྲུབ། བསྟན་འཛིན་ཡིད་དགའ་ཞིག་དང་གི་ཕྱི་ལོགས་ལྷག་བསྡད་ཟེར་གང་ཞིག་ག་འདྲ་རོ་བྱས་ན། ཁོང་ཚོ་གནས་མ་ཤེས་ན་ཧང་མ་སོང་། ད་ནང་ངས་ཡར་ནང་ལོགས་སྐད་བཏང་ཡིན་པ། ཨ་ལས། བསྟན་འཛིན་ཡིད་དགའ། བསྟན་འཛིན་ཡིད་དགའ་གོ། བསྟན་འཛིན་ཡིད་དགའ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀེམ་ར་ཨོན་བྱེད་ད། ཁ་ནང་ཚོ། བསྟན་འཛིན་ཡིད་དགའ་བཀྲ་ཤིས་བདེ་ལེགས། ཡིད་དགའ་ལགས། ནང་ལོགས་འཛུལ་ཐུབ་མ་སོང་བས། Uh-huh. Yes. Okay, okay. Now, next time, you have to click a calendar join in, okay? Okay. Okay, bye. ཨ་ནི་རྒན་ལགས་མུ་མཐུད་གནང་ཞིག་འདྲི་ཟེར། ཨོ་ཡ་ཡ། བསྟན་འཛིན་ཡིད་དགའ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཡིད་དགའ། བསྟན་འཛིན་ཡིད་དགའ་བརླག་སོང་དྲན་སོང་། བསྟན་འཛིན་ཡིད་དགའ་སླེབས་འདུག་ཨ། བསྟན་འཛིན་ཡིད་དགའ་དེ་རིང་གུང་སེང་བཏང་ག་ཕྱིན་སོང་དྲན་སོང་། བསྟན་འཛིན་ཡིད་དགའ་ལ། ཨ་ནི་བསྟན་འཛིན་ཡིད་དགའ་ད་ང་ཚོ་འདི་ལ་འགྲོ་དགོས་རེད་ད་སློབ་ཚན། འདི་རེད་བ། རེད་རེད། ས་མགོ་ཅན་10། ཁྱོད་ཚོ། ཁྱོད་ཚོ་མཉམ་དུ་ཀློག་ཡ་ཡིན་ད། ས་མགོ་ཅན་11། ས་མགོ་ཅན་11། ཨོ་ཡ། 11་ལབ་ནི་ག་རེ་རེད། 11་རེད་བ། ཨིན་ཇི་སྐད་ལ་11་ལབ་དུས་10། 11། 9། 10། 11་ལབ་ཀྱི་རེད་བ། 11། ཨ་ནི་ས་གི་མགོ་ཅན། མགོ་ལབ་དུས་ཧེཌ་རེད་ད། མ་འོ་ག་ན་རོ་མགོ་ལབ་དུས་ཧེཌ། ཧེཌ་ཧ་གོ་ར། མགོ་ཧེཌ། ཨ་ནི་ས་དེ་ཀ་གི་ག་བ་ལ་འགྲོ་རེད། ཀ་གི་མགོ་ལ་འགྲོ་རེད། ཀ་གི་མགོ་ལ་ཀ་ག་ང་ཉ་ཏ། ཏ་ཐ་ན་པ་བ་མ་ཙ། ཁོང་ཚོ་གི་ཨ་ནི་མགོ་སྒང་ལ་འགྲོ་ཡོད་རེད་བ། ཨ་ནི་དེ་ལ་ས་མགོ། ས་མགོ་ཅན་11། ཨ་ནི་ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། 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 ས་པ་བཏགས་སྤ། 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 ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཡང་བསྐྱར་མགོ་ནས། ཡང་བསྐྱར་མགོ་ནས་ཀློག་ཡ་ཡིན། ས་འདི་ག་རེ་རེད། ཀ་གི་ཧེཌ་ཆགས་རེད། མགོ། ས་ཡོད་ར། ཀ་གི་ཧེཌ་རེད་ད། ཧེཌ་ལབ་དུས་མགོ། ས་མགོ། ཨ་ནི་ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ ས་ག་བཏགས་སྒ། ས་ག་བཏགས། ས་ག་བཏགས་སྒ། ས་ང་བཏགས་སྔ། ས་ང་བཏགས་སྔ། ཨ་ནི་ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ད་བཏགས་སྡ། ཡང་ནི་ས་ན་བཏགས་སྣ། ས་ན་བཏགས་སྣ། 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 ས་པ་བཏགས་སྤ། ས་པ་བཏགས་སྤ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ཨ་ནི་ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཨོ་ཡ། དེ་ནི་ད་ཁྱོད་ཚོ་ཀློག་ཡ་ཡིན་ད། དང་པོ་ནི་ཏཱ་ར་ལ། ཏཱ་ར་ཁྱོད་རང་ཀློག་ཐུབ་ཀྱི་ས་རེད་པས། ཁྱོད་རང་ཊ་རའི་བྱེད་ད། ལ་ཀ། Wait, which one? ས་རེད་ད། ས། ས་ཀ་བཏགས་སྐ་ཡིན་ད། དེ། ས་ཀ་བཏགས་སྐ། ཨོ། ས་ག་བཏགས་སྒ། ཨོ། ས་ཉ་བཏགས་སྙ། ཨོ། ས་ཇ་བཏགས་སಜ್། ཏ་རེད་ད། ཏ། ཏ་ར་འདི་ཏ་རེད་ད། Oh, yeah. ས་ཏ་བཏགས། ས་ཏ་བཏགས་ལ་སྟ། ཨོ། སྟ། ས་ན་བཏགས་སྣ། ཨོ། ས་པ་བཏགས་སྤ། ཨོ། ས། Wait, where am I? འདི་བ་རེད་པ། བ། ས་པ་བཏགས་སྤ། འགྲིག་སོང་། ད་མ་ལ་སླེབས་སོང་། ས་མ་བཏགས། ས་མ་བཏགས་སྨ། ས་མ་བཏགས་སྨ། ཨ་ནི་ལ་སི་ཊི་ག་རེ་རེད། ཆ། ས་ཅ་བཏགས་སྕ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཨ་ཡ་འགྲིག་སོང་། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཚེ་དབང་འཇིགས་མེད་ལགས་ཡིན་ད། ཚེ་དབང་འཇིགས་མེད་ལགས། ས་ཀ་བཏགས་སྐ། ཨོ། ས་ག་བཏགས་སྒ། ཨོ། ས་ང་བཏགས་སྔ། ཨོ་འགྲིག་སོང་། ས་ཏ་བཏགས་སྟ། ཨོ་དཔེ་ཡག་པོ། དེ་ནས། ས་ད་བཏགས་སྡ། ཨོ་ཡ། ས་ན་བཏགས་སྣ། དཔེ་ཡག་པོ་དཔེ་ཡག་པོ། དེ་ནས། ས། དེ་པ་རེད་པ། ས་པ་བཏགས་སྤ། དཔེ་ཡག་པོ། དེ་ནས། ས་བ་བཏགས་སྦ། ཨོ་ཁེ། དཔེ་ཡག་པོ། དེ་ནས། ས་མ་བཏགས་སྨ། མ། ས་མ། ས་མ་བཏགས་སྨ། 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 འགྲིག་སོང་། དཔེ་ཡག་པོ། དེ་ནས། ས་ཙ་བཏགས་སྩ། ཨོ་ཁེ། དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཨ་ནི་ཡེ་ཤེས་མཁའ་འགྲོ། ཡེ་ཤེས་མཁའ་འགྲོ་ཡིན་ད། ས་ཀ་བཏགས་སྐ། ས་ཀ་རེད་ད། ཀ་བཏགས་སྐ། ས་ཀ་བཏགས་སྐ། ཨོ་ཡ། ས་ག་བཏགས་སྒ། ས་ཉ་ཨོ་ཡ། བཏགས་སྙ། ས། ང་། ང་ལ་ང་ལ་མ། ཨོ། ས་ང་བཏགས་སྔ། ས་ང་བཏགས་སྔ། དེ་ནས། ས་ཙ་བཏགས་སྩ། ཉ་རེད་ད། ཡེ་ཤེས་མཁའ་འགྲོ་འདི་ཉ། ཉ་ད་ཉ། དེ་ནས། ལ་ད་ད་ད། ས་བཏགས་སྟ་སྟ། ས་བཏགས་སྟ་སྟ། ཨོ་ཡ། ལ་ད་ད་ད། ཨོ་ས་བཏགས་སྟ་སྟ་ད། དེ་ནས། དེ་ག་རེ། ན་རེད་བ། འདི་ན་རེད་བ། ཨ་ནི་ས་ན་བཏགས་སྣ། ས་ན་བཏགས་སྣ། དེ་ནི་ག་རེ་རེད་འདི། ས། པ་རེད་བ། དེ་ས་པ་བཏགས་སྤ། ས་པ་བཏགས་སྤ། དེ་ནི་དེ་ཕ་རེད་བ། ས་པ་ཕ་བཏགས་ཕ། ས་པ་བཏགས་ཕ། ད་འདི་ག་རེ་རེད། ས། འདི་ག་ས་མ་མ་བཏགས་སྨ། ཨོ་དཔེ་ཡག་པོ། དེ་ནི། ཙ་ཙ་ད་ཙ། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་ཨི་མ་མོ་རེ་ན། ད་ཨི་མ་ཁྱོད་རང་ཀློག་ཡ་ད་དེ་ནི་ག་འདྲས་ཀློག་ཡིན་པ། ས་ག་བཏགས་སྒ། ཨོ་ཡ། ས་ག་བཏགས་སྒ། དཔེ་ཡག་པོ། ས་ང་བཏགས་སྔ། དཔེ་ཡག་པོ། ས་ང་བཏགས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། དཔེ་ཡག་པོ། ས་ད་བཏགས་སྡ། ས་ད་བཏགས་སྡ། དེ་ནི་ག་རེ་རེད། འདི་ག་རེ་རེད། དང་པོ་ཨི་མ་འདི་ག་རེ་འདི་ག་རེ་རེད། འདི་ག་རེ་རེད། འདི་ད་རེད་བ། ད་ད་ད། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ཨོ་དཔེ་ཡག་པོ། དེ་ནི། ས་ན་བཏགས་སྤ། ས་པ་བཏགས་སྤ། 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 ཨོ་ཡ། དེ་རྗེས་ག་རེ་རེད། ས་ན་བཏགས་སྣ། ས་མ་བཏགས་སྨ། ས་མ་བཏགས་སྨ། དེ་ནི། ས་ས་ཅ། ས་ཙ་བཏགས་སྩ། ས་